བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་24་དང་། ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་པ་9། རེས་གཟའ་ཟླ་བ་དང་ད་རིང་རེས་གཟའ་ཟླ་བའི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་བདམས་ཐོན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ནང་བསྟན་རིག་གཞུང་གི་ལོ་འཁོར་དུས་སྟོན་ཐོག་ལ་བཀའ་སློབ་སྩལ་གནང་བའི་སྐོར། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་ཐེངས་དྲུག་པ་འགོ་འཛུགས་གནང་བའི་སྐོར། ཁམས་ཀཿཐོག་ས་གནས་འགོ་འཛིན་གསར་རྙིང་བར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པའི་སྐོར། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་དུ་ས་གནས་ཀྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་བདམས་ཐོན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་འཚམས་འདྲི་མཛད་གནང་འདུག་དེ་ཡང་སྐུ་ཞབས་ཇོ་བྷའི་ཌེན་མཆོག་ཨ་རིའི་སྲིད་འཛིན་ཐེངས་46་པར་བདམས་ཐོན་བྱུང་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་བསྩལ་བའི་གསུང་འཕྲིན་ནང་། ཨ་རི་ནི་རང་དབང་དང་མང་གཙོ། ཆོས་དད་རང་དབང་། ཁྲིམས་ཀྱི་དབང་སྒྱུར་བཅས་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་དང་། འཛམ་གླིང་མི་མང་ནས་ཨ་རིའི་མང་གཙོའི་ཕུགས་འདུན་དང་འགོ་ཁྲིད་ལ་རེ་བ་ཆེན་པོ་བྱེད་བཞིན་ཡོད་པ། ལྷག་པར་དུ་གཉན་འཕྲང་ཅན་གྱི་དུས་སྐབས་སུ་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་འཛམ་གླིང་ནང་དབུལ་ཕོངས་དང་དྲང་བདེན་མེད་པའི་དཀའ་ངལ་མྱོང་བཞིན་པ་དེ་དག་སེལ་ཏེ། ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་རེ་བ་ཡོད་པ་འཁོད་འདུག་ཕྱོགས་མཚུངས་༧གོང་ས་མཆོག་གི་ལྕམ་སྐུ་ཀ་མ་ལ་ཧ་རིས་མཆོག་ཨ་རིའི་སྲིད་འཛིན་གཞོན་པར་བདམས་གནང་བ་དེར་རྗེས་སུ་ཡི་རང་མཛད་པ་དང་སྦྲགས། སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་དེ་སྔ་ཨ་རིའི་གྲོས་ཚོགས་འཐུས་མི་དང་སྲིད་འཛིན་གཞོན་པའི་ལས་ཁུར་ཞུས་པའི་སྐབས་ལ་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་ནས་ཀྱང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྐུ་ཞབས་ཇོ་བྷའི་ཌེན་མཆོག་ཨ་རིའི་སྲིད་འཛིན་དུ་བདམས་ཐོན་བྱུང་བ་དང་། ལྕམ་སྐུ་ཀ་མ་ལ་ཧ་རིས་མཆོག་ཨ་རིའི་སྲིད་འཛིན་གཞོན་པར་བདམས་གནང་བ་བཅས་ལ་དགའ་བསུའི་འཚམས་འདྲི་མཛད་གནང་འདུག་ཕྱོགས་མཚུངས་ཨ་རིའི་གཞུང་མང་གཉིས་ནས་ད་བར་ལོ་ངོ་བཅུ་ཕྲག་མང་པོའི་རིང་བོད་ཀྱི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་དང་གནང་བཞིན་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུས་གནང་འདུག་གཞན་ཡང་འཚམས་འདྲིའི་ནང་ཉེ་ཆར་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུ་ཡིན་པའི་ཞལ་བཞེས་གནང་བར་དགའ་བསུ་གནང་བ་དང་། བདམས་ཐོན་ཨ་རིའི་སྲིད་འཛིན་བགྲེས་གཞོན་རྣམ་གཉིས་ཀྱིས་སྣེ་ཁྲིད་པའི་ཨ་རི་གཞུང་ནས་མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཡིད་ཆེས་ཆེན་པོ་ཡོད་པ་མ་ཟད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་དོན་བདེན་མཐའ་གསལ་རྒྱུར་རྒྱལ་སྤྱིའི་འབད་བརྩོན་ནུས་པ་སྔར་ལྷག་ཆེ་རུ་འགྲོ་རྒྱུའི་རེ་བ་ཆེན་པོ་ཡོད་པ་འཁོད་འདུག་ཁ་སང་ཕྱི་ཚེས་8་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་སི་ཨོལ་རྒྱལ་སྤྱིའི་ནང་བསྟན་རིག་གཞུང་གི་ལོ་འཁོར་དུས་སྟོན་ཆེན་མོར་བཀའ་སློབ་སྩལ་གནང་འདུག་འདི་ལོའི་དུས་སྟོན་དེ་བཞིན་ཕྱི་ཟླ་11་པའི་ཚེས་པ་5་ནས་8་བར་ཉིན་གྲངས་བཞིའི་རིང་ལ་སྐོང་ཚོགས་གནང་བ་དང་། ལས་རིམ་དུ་ཀོ་རི་ཡའི་ནང་པའི་ཆོས་ལུགས་དང་བོད་བརྒྱུད་ནང་བསྟན། ནུབ་ཕྱོགས་པའི་དྲན་ཤེས་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། འདི་ལོའི་དུས་སྟོན་དེ་ནད་ཡམས་རྐྱེན་པས་དྲ་ཐོག་ལམ་ནས་སྐོང་ཚོགས་གནང་དགོས་བྱུང་འདུག་འདི་ལོའི་ལོ་འཁོར་དུས་སྟོན་ཐོག་ལ་མཛད་རིམ་གལ་ཆེ་ཤོས་ཤིག་སྟེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཡིན་པ་དང་། ༧གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་དོན། དེང་སང་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་དང་། ལྷག་པར་དུ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་ལ་དོ་སྣང་བྱེད་མཁན་འཛམ་གླིང་ནུབ་ཕྱོགས་ནས་ཤེས་ཡོན་ཅན་མང་པོ་ཞིག་དང་ད་ག་ནང་བཞིན་ཚན་རིག་པ་མང་པོས་དོ་སྣང་ཆེན་པོ་གནང་བཞིན་ཡོད་པ་ལྟར། ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཀོ་རི་ཡའི་ཆོས་གྲོགས་ཚོ་ངོས་ནས་ཀྱང་ཁ་འདོན་བྱས་པ་ཙམ་མིན་པར་ཚད་མ་རིག་པ་དང་ལྟ་གྲུབ་སྐོར་ལ་དོ་སྣང་མང་ཙམ་བྱས་ནས་སློབ་སྦྱོང་བྱེད་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོད་པའི་བཀའ་སློབ་སྩལ་གནང་འདུག་ཁྱེད་རང་ཚོ་ད་ཀོ་རི་ཡའི་ཆོས་གྲོགས་ཚོས་ཡིན་གཅིག་མིན་གཅིག་ཨ་ནི་གཞུང་འདི་ཚོ་གྲས་ཨ་ནི་ཁྱེད་རང་ཚོ་སྐད་ཡིག་ནང་ལ་ཡོད་པ་འདི་དེ་ཨ་ནི་ཕར་སློབ་སྦྱོང་བྱས། གལ་སྲིད་མེད་པ་ཡིན་ནའི་ཨ་ནི་དེང་སང་ཡིན་ནའི་ལོ་ཙཱ་བ་དེ་འདྲ་ད་སླེབས་ཡོང་གི་ཡོད་རེད། ཙ་དེ་འདྲ་ཡིན་དུས་ཚུར་ཀོ་རི་ཡའི་སྐད་ནང་ཚུར་བསྒྱུར་བྱས་ཁྱེད་རང་ཚོ་སློབ་སྦྱོང་གནང་ཐུབ་ན། ཨ་ནི་ད་དབུ་མའི་ལྟ་གྲུབ་དང་ཚད་མ་རིག་པ་ཟེར་དེ་ཚོ་གྲས་དེ་ཆོས་པ་གཅིག་པོའི་སྐད་ཆ་མ་རེད། ཤེས་ཡོན་གྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱེད་ཀྱི་ཡིན་ན་ཕན་ཐོགས་ཞེ་དྲག་ཡོད་རེད། ད་ངས་ལབ་པ་ནང་བཞིན་པའི་ཚན་རིག་པ་ཚོས་དེ་ཚོར་དོ་སྣང་བྱེད་དུས་ཙ་ནས་དེ་ལྟ་གྲུབ་དང་ ཚད་མ་རིག་པ་དེ་འདྲ་ལ་དོ་སྣང་བྱེད་པ་རེད་མ་གཏོགས་ནང་པ་བྱེད་ཡིན་ཟེར་ལབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་ཤེས་ཡོན་རང་གི་འདུ་ཤེས་བྱས་ནས་ཨ་ནི་ནང་པའི་ལུང་པ་ཚོ་ད་སོ་སོ་ཕ་མེས་ཀྱི་ཆོས་ཆགས་བསྡད་ཡོད་རེད། ད་དེ་གི་ནང་ནས་ཨ་ནི་ལྟ་གྲུབ་སྐོར་ལ་གསུང་བཤད་པ་དེ་ཚོ་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་སློབ་སྦྱོང་བྱེད་ཐུབ་ན་ཕན་ཐོགས་ཆགས་ཡོང་གི་རེད། མདོ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ཆོས་གྲོགས་ཚོས་རང་ཉིད་ཀྱི་སྐད་ཡིག་ནང་ཡོད་པའི་ནང་ཆོས་ཀྱི་གཞུང་དེ་དག་སློབ་སྦྱོང་བྱེད་དགོས་པ་དང་། གལ་ཏེ་ཀོ་རི་ཡའི་སྐད་ཡིག་ནང་མེད་ཚེ་ཕབ་བསྒྱུར་གནང་སྟེ་སློབ་སྦྱོང་གནང་ཐུབ་ན་ཕན་ཐོགས་རྒྱ་ཆེ་ཡོད་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། སྤྱིར་ལོ་སྔ་མ་2019ལོའི་ཀོ་རི་ཡའི་སི་ཡོལ་རྒྱལ་སྤྱིའི་ནང་བསྟན་རིག་གཞུང་གི་ལོ་འཁོར་དུས་སྟོན་སྐབས་སུ་ཕྱི་ནང་མི་གྲངས་ཁྲི་བདུན་ཙམ་མཉམ་ཞུགས་གནང་ཐུབ་ཡོད་པ་རེད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་ད་རིང་རེས་གཟའ་ཟླ་བའི་ཉིན་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པ་དེ་འགོ་འཛུགས་གནང་ཡོད་པ་རེད། ཚོགས་འདུ་འདི་བཞིན་ཟླ་བ་འདིའི་ཕྱི་ཚེས་9ནས་12བར་ལ་ཉིན་གྲངས་བཞིའི་རིང་ལ་འཚོགས་བཞིན་པ་དང་། ཚོགས་འདུ་འདི་ཡང་ནད་ཡམས་རྐྱེན་པས་དྲ་ཐོག་ལམ་ནས་ཐད་གཏོང་གནང་བཞིན་ཡོད་པ་རེད། ཚོགས་འདུའི་ངོ་སྤྲོད་དང་འགོ་འཛུགས་ཀྱི་གཏམ་བཤད་དུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདི་བཞིན་2015ལོར་འགོ་འཛུགས་གནང་བ་ནས་བཟུང་སྟེ། ད་བར་ལོ་ཕྱེད་མེད་སྐོང་ཚོགས་གནང་ཐུབ་ཡོད་པ་དང་། ཚོགས་འདུ་འདི་བཞིན་སྐོང་ཚོགས་གནང་དགོས་པའི་དགོས་དམིགས་གཙོ་བོ་དེ། བོད་པ་ན་གཞོན་ཉམས་ཞིབ་པ་གསོ་སྐྱོང་དང་། ཉམས་ཞིབ་ཀྱི་སྤུས་ཚད་གོང་མཐོར་གཏོང་ཐབས་ཀྱི་སྡིངས་ཆ་བསྐྲུན་རྒྱུ་སོགས་ཀྱི་ཆེད་དུ་ཡིན་སྐོར་འདི་ལྟར་གསུངས་གནང་སོང་། ཉམས་ཞིབ་ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་དེ་བོད་པའི་ན་གཞོན་ཉམས་ཞིབ་པ་ཚོ་ལ་གསོ་སྐྱོང་བྱེད་ཀྱི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་རྩ་བའི་ཆ་ནས་2015ནས་འགོ་བཙུགས་བྱས་ད་ལྟ་བར་དུ་བསྟུད་མར་ཅིག་ལོ་རེ་ཚོགས་འདུ་ཞིག་གོ་སྒྲིག་ཞུ་གི་ཡོད་རེད། དེའི་ནང་ལ་མཉམ་ཞུགས་གནང་མཁན་ན་གཞོན་ཉམས་ཞིབ་པ་གང་མང་མང་ཅིག་ཕེབས་ཡས་དང་ཕེབས་འདོད་ཡོད་པ་དང་དེ་ཚོ་ལ་མཉམ་ཞུགས་གནང་ཡས་ཀྱི་གོ་སྐབས་ཤིག་ཕུལ་གྱི་ཡོད་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་རིང་དེ་ད་དྲ་ཐོག་ནས་ཡིན་དུས་ཙམ་པ་ལ་རྩ་བའི་ཆ་ནས་ཐོག་མར་ཉམས་ཞིབ་པ་40ལྷག་གིས་ཚུར་མཉམ་ཞུགས་གནང་གི་ཡིན་ཞེས་བྱས་ཚུར་མགྲོན་ཤོག་གནང་སྟེ་ད་འདི་རུ་བ་བརྡ་ལན་གནང་རེད་དེ། ཡིན་ནའི་ད་ལྟའི་ཆ་ལ་དྲ་ཐོག་གི་མི་ཡོང་བའི་རྐྱེན་ཡིན་ནའི་རེད། ས་གནས་ད་ཏག་ཏག་མ་བདེ་བའི་རྐྱེན་གྱིས་ས་གནས་ཁུག་ཀྱོག་ཁ་ཤས་ནང་ཡང་དྲ་རྒྱ་མ་འབྱོར་བའི་དཀའ་ངལ་ཡོང་སྲིད་ཀྱི་རེད། དེ་འདྲ་འདིའི་སྒང་ལ་རྩོམ་དེ་ད་ལོ་རྩོམ་རིག་རིང་ཚོ་དཔྱད་རྩོམ་དེ་ཚུར་ཕུལ་དགོས་ཡ་གི་གནས་སྟངས་ཡོད་དུས་ཙམ་པ་ལ་མཐའ་མ་དེ་ལ་ཉམས་ཞིབ་པ་20དཔྱད་རྩོམ་གནང་རེད། དཔྱད་རྩོམ་གནང་བྱས་ཉེ་བའི་ཆ་ནས་ཉམས་ཞིབ་པ་གཉིས་ཀྱིས་ཛ་དྲག་གི་གནས་སྟངས་ཐོག་ནས་དགོངས་པ་ཞུ་དགོས་ཡ་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་ད་ལྟའི་ཆ་ལ་ཉམས་ཞིབ་པ་18ཀྱིས་ཚོགས་བཅར་གནང་ཡོད་རེད་ཞུ་ཡ་ཡིན། ཚོགས་འདུ་འདིའི་ནང་ལོགས་ལ་ད་བརྗོད་གཞི་གཙོ་བོ་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ནང་ཆོས་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཡོད་རེད། གསུམ་པ་དེ་ལ་བོད་ཀྱི་རྩོམ་རིག་གནས་སྟངས་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཡོད་རེད། བཞི་པ་དེ་ཁོར་ཡུག་འདི་ནས་བཙན་བྱོལ་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡིན་ནི་རེད། སྤྱི་ཚོགས་ཀྱི་གནས་སྟངས་དེ་འདྲའི་བྱས་བྱས་ད་ལྟའི་ཚོགས་དུས་བདུན་ཡོད་རེད་ཅེས་ཞུ་ཡ་ཡིན། འདི་ལོ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པའི་ཐོག་གཏམ་བཤད་གནང་མཁན་ན་གཞོན་ཉམས་ཞིབ་པ་མི་གྲངས་18ཙམ་འདུག་པ་དང་། ཚོགས་འདུ་ཉིན་དང་པོའི་སྔ་དྲོའི་ལས་རིམ་དུ་དུས་རབས་14པའི་ནང་དུ་ལྷ་ས་དང་ས་སྐྱར་བྱུང་བའི་ནད་ཡམས་སྐོར་ལ་གླེང་གནང་བ་དང་། ད་ག་ནང་བཞིན་བོད་བཙན་པོའི་དུས་སྐབས་ཀྱི་ཁྲིམས་ཡིག་སྐོར་ལ་བསྐྱར་ཞིབ་བྱས་གནང་ཡོད་པ་རེད། ཉིན་རྒྱབ་ཀྱི་ལས་རིམ་ནང་རུ་བོད་བསྟན་སྲིད་ཀྱི་འབྲེལ་བར་སོག་པོ་མཚན་ཞབས་རྡོ་རྗེ་ཡིབ་ཀྱིས་ཞབས་འདེགས་ཞུ་ཕྱོགས་དང་། སོག་པོའི་དགེ་བཤེས་དབང་རྒྱལ་ལགས་ཀྱིས་ངོ་སྤྲོད་བཅས་གླེང་གནང་ཡོད་པ་རེད། ཚོགས་འདུ་འདི་བཞིན་ཕྱི་ཚེས་12བར་དུ་ཉིན་གྲངས་བཞིའི་རིང་ལ་སྐོང་ཚོགས་གནང་བཞིན་པ་དང་། འདིའི་ནང་རྒྱལ་རབས་དང་ཆོས། སྤྱི་ཚོགས་གནས་སྟངས། བཙན་བྱོལ་ནང་གི་གནས་སྟངས། རྩོམ་ཡིག་འདྲ་མིན་སོགས་བརྗོད་གཞི་སྣ་མང་གི་ཐོག་ནས་བགྲོ་གླེང་གནང་རྒྱུ་རེད་འདུག་དྲ་ཐོག་ཚོགས་འདུ་འདི་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོ་དེབ་ཁ་བྱང་ཐོག་ལ་ཐད་ཀར་རྒྱང་སྲིང་གནང་བཞིན་ཡོད་པ་རེད། ཡང་རྒྱ་གར་བྱང་ཕྱོགས་ཁུལ་ལ་རྟེན་གཞི་བྱས་པའི་ས་སྟོན་ཁམས་ཀ་ཐོག་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་གནང་འདུག་དེ་ཡང་ཟླ་བ་འདིའི་འགོ་སྟོད་དུ་ས་སྟོན་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་བ་འདན་མ་ཚང་བསོད་ནམས་དབང་འདུས་ལགས་ཀྱིས་ས་གནས་འགོ་འཛིན་བསྟན་འཛིན་ལྷ་སྐྱིད་ལགས་ཀྱི་ས་ནས་གཞིས་འགོ་གསར་པའི་ལས་འཁུར་རྩིས་བཞེས་གནང་ཡོད་པ་དང་། སྐབས་དེར་རྩིས་སྤྲོད་རྩིས་ལེན་གྱི་སྤྲད་དཔང་དུ་ཀོམ་རའོ་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཆེད་ཕེབས་གནང་ཡོད་པ་རེད། ས་སྟོན་ས་གནས་འགོ་འཛིན་བསྟན་འཛིན་ལྷ་སྐྱིད་ལགས་ཌལ་ཧོ་སི་ས་གནས་འགོ་འཛིན་གསར་པའི་ལས་འགན་བཀོད་སྒྲིག་འོག་ཌལ་ཧོ་སིར་གནས་སྤོས་བཏང་གནང་འདུག་ལས་རིམ་གྱི་མཐའ་དོན་རྒྱ་གར་ལྷོ་ཕྱོགས་ཁུལ་བེ་ལ་ཀུ་པེ་བདེ་སྐྱིད་སླར་གསོ་བོད་མིའི་གཞིས་ཆགས་ཀྱི་རྒྱལ་བའི་བཀའ་དྲིན་རྗེས་དྲན་ཚོགས་ཆུང་གི་ཚོགས་མི་རྣམས་ནས་ཉེ་ཆར་མཱི་སོར་དང་ཧུན་སུར་ས་གནས་སོ་སོར་བསྐྱོད་དེ། ཁུལ་དེའི་གནད་ཡོད་མི་སྣ་དང་མཇལ་འཕྲད་ཞུས་པ་དང་སྦྲགས་ཕྱག་རྟགས་ཕུལ་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2020ལོ་འདི་བཞིན་ བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པར་བརྟེན། གནད་ཡོད་མི་སྣ་མཇལ་འཕྲད་སྐབས་སུ་ལས་རིམ་དེའི་སྐོར་ལ་ངོ་སྤྲོད་གནང་བ་དང་། ད་ག་ནང་བཞིན་༧གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་བཞིའི་སྐོར་ལ་ཡང་ངོ་སྤྲོད་གནང་འདུག། ཡང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་གཞན་ཞིག་ལ། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་འདིའི་གཟའ་མཇུག་ཏུ་ཁུལ་དེའི་བོད་པ་གཞོན་སྐྱེས་ཁག་ཅིག་མཉམ་ཞུགས་ཐོག་ཆབ་སྲིད་དང་ཁོར་ཡུག་ཤེས་ཡོན། འགྲོ་བ་མིའི་ཐོབ་ཐང་དང་འཛམ་གླིང་ཞི་བདེ་བཅས་ཀྱི་ལྟ་ཚུལ་སྐོར་དང་འབྲེལ་བགྲོ་གླེང་ལས་རིམ་ཞིག་གནང་གཏན་འཁེལ་འདུག། དྲ་ཐོག་གི་བགྲོ་གླེང་ལས་རིམ་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཁ་བྱང་ཐོག་ལ་གཟའ་སྤེན་པ་རྒྱ་གར་ནང་གི་སྔ་དྲོ་ཆུ་ཚོད་9་པའི་ཐོག་ལ་ཐད་གཏོང་གནང་གཏན་འཁེལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།